Channel ཚང་མ་ལོ་ཡང་བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་རའི་ཉིན་ངོ་ནས་བཀྲ་ཤིས་བདེ་ལེགས། སྤོག་རི་གང་གང་ཡོད་ཚང་མ་ལ། དེ་རིང་གི་བརྙན་ཐུང་དེ་ག་རེ་སྒང་ལ་ཡིན་ལབ་ན། རྒན་བྱང་ཆུབ་ཀྱི་སྒང་ལ་ཡིན་ར། རྒན་ལགས་ལ་དངུལ་ག་ཚོད་འབྱོར་མེད་དེ་ག་ཅིག་ཨབ་ཌེཊ་གཉིས་པ་དེ་བྱེད་ཀྱི་ཡོད། ཁ་སང་སྔོན་དེ་ཚེས་17ལ་བྱས་རེད། ད་ད་ཡང་བསྐྱར་ཅིག་བྱས་ཡིན་ར། ཚང་མས་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། ང་རང་ཉིད་དཔེ་དགའ་བོ་བྱུང་སོང་། དངོས་གནས་རྒན་ལགས་ལ་རོགས་རམ་དེ་འདྲའི་ཡག་པོ་རག་དུས་སྐབས་སུ། ཨ་ནི་ངེད་ཀྱི་དེ་རིང་མཚན་གཞུང་ཁ་ཤས་བརྗོད་དེ་མ་ཀློག་ཆོག་ཅིག་ར། དང་པོ་དེ་ཊོ་རོན་ཊོ་ནས་རེད། ང་ཚོ་གི་སབ་སི་ཀ་རའི་བར་ཅིག་རེད་ཡོ། ང་ཚོ་སབ་སི་ཀ་རའི་རྙིང་པ་ཅིག་རེད། མོ་རང་གི་མིང་མ་སྟོན་རོགས་གྱིས་ལབ་སོང་། ཨ་ནི་མོ་རང་གིས་སྒོར་མོ་5000ཅིག་བཏང་འདུག་ར། འདི་ནི་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་སྒོར་མོ་500ཅིག་བཏང་འདུག་ཨ་ནི་Just Another Subscriber ལགས་དེ་ལ་སྒོར་མོ་150། དེ་ནས་ཕུན་ཚོགས་སྒྲོལ་དཀར་ལགས་སྒོར་མོ་100། དེ་ནས་འཇམ་དབྱངས་ཀུན་དགའ་གིས་5664། དེ་ནས་ཅུང་ཚེ་རིང་གིས་11510། དེ་ནས་ཨ་ཅག་མཆོག་གྲུབ་ཀྱིས་11700། དེ་ནས་ཡ་འཕེལ་ག་ནི་ལབ་འདུག་21891། དེ་ནས་སྐལ་བཟང་སྒྲོལ་མ་གུ་རུབ་རེད་ཤག 47391། དེ་ནས་སྨོན་ཆེན་རིན་པོ་ཆེ་ལགས་ཀྱིས་18637བཏང་འདུག་དེ་ནས་Ex Student གཅིག་པོ་བྲིས་ཤག་འོ་དེ་7185། དེ་ནས་Ex Chandra Group Student རེད་ཤག From Austria རེད་འདུག་ར། སྒོར་54260ཞིག་བཏང་འདུག་ར། ཨ་ནི་བསྟན་འཛིན་ཀུན་དགའ་གིས་5000། དེ་ནས་ངག་དབང་ཀུན་དགའ་གིས་4000ཞིག་བཏང་འདུག་དེ་ནས་འཆི་མེད་སྒྲོལ་དཀར་གྱིས་7000ཞིག་བཏང་འདུག་ར། ཨ་ནི་དེ་ནས་གཅིག་ཆད་བསྡད་ཡོད་རེད། ཁ་སང་བ་ལ་རྒན་ལགས་ཀྱིས་གསུང་གི་རེད་ཡ། རྒན་ལགས་ཀྱིས་ཨ་ནི་ཁྱོན་བསྡོམས་དང་ང་ཚོའི་ཁྱོན་བསྡོམས་ཏིས་ཁྱད་པར་འགྲོ་བསྡད་རེད། ག་ལབ་ན་ང་ཚོ་མིང་གཅིག་ཆད་བསྡད་འདུག་ར། འོ་དེ་སུ་ལབ་ན་ནུ་གི་ངོ་ཤེས་པ་ཉི་མ་མ་སུ་རི་ཨེགས་རེད། མ་སུ་རི་ཨེགས་ཨ་ཅག་ཅིག་རེད་ཡ། འོ་འདི་གིས་སྒོར་མོ་4000ཅིག་བཏང་ཡོད་རེད། འོ་འདི་གིས་ངའི་ཨེ་ཀའུན་ལ་བཏང་བྱས་ངེད་ཀྱིས་རྒན་ལགས་གུ་གུལ་པེ་ལ་བཏང་རེད། ཨ་ནི་འོ་དེ་མ་ཐོབ་བྱས་དེ་དྲན་པ་བརྗེད་འདུག་ལབ་ནས་ཅིག་ཞུས་ཡིན། ཁ་སང་ཏ་རིག་17ནས་ཡང་ད་བར་དུ་ཨ་ནི་ཁྱོན་བསྡོམས་ག་ཚོད་རག་ལབ་ན་202989རག་ཡོད་རེད་ཡ། ཨ་ནི་སྔོན་ག་ཅིག་དེ་ལ་ག་ཚོད་རག་ལབ་ན་303397རག་ཡོད་རེད། ཨ་ནི་ཁ་སང་དང་ད་ཅིག་ཁྱང་མ་ཁྱོན་བསྡོམས་ནི་57386ཅིག་བྱུང་ཡོད་རེད་རྒན་ལགས་ལག་པ་ལ། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། འོ་ནི་ང་རང་གཉིས་བི་ཌིའོ་བཟོས་ནས་ད་དེ་ཡག་པོ་བྱུང་ཤག་བསམ་གྱི་འདུག་ར། ཨ་ནི་རྒན་ལགས་ཀྱིས་ད་དཀའ་ངལ་དེ་སེལ་ཐུབ་པའི་གི་རེ་བ་ཡོད་ར། ད་ང་རང་གཉིས་དེ་སེ་ར་སླེབས་ཚར་ཡིན་ར། ཨ་ནི་སེ་ར་སླེབས་ཚར་ན་སེ་ར་ཡང་ད་ལོག་ཌའུན་རེད། ཨ་ནི་ཕྱི་ལ་ཡང་སེ་ཡང་སེ་བཏང་གི་མ་རེད། བྱས་ཙང་ཨ་ནི་འབྲེལ་བ་བྱས་དེ་ཁག་པོ་ཆགས་ཀྱི་འདུག་ར། ཨ་ནི་བྱས་ཙང་ཨ་ནི་ང་ཚོ་གི་ད་དངུལ་བསྡུ་ཡས་བཅོས་ན་དངུལ་ནས་བསྡུས་དེ་གས་བཅོས་འོ་དེ་ང་ཚོ་ཡི་མཚམས་བཞག་ཡིན་ར། རྒན་ལགས་ལ་དངུལ་ད་5000ཙམ་རག་དུས་ཨ་ནི་རྒན་ལགས་ལ་ཨོ་ཕན་ཐོགས་རེད་བསམ་གྱི་འདུག་ར། བསམ་གྱི་འདུག་བྱས་ཙང་ང་ཚོས་ཀྱི་ཨ་ནི་འདུག་མཚམས་བཞག་ཡིན། ཡིན་ན་ཡང་ཨ་ནི་རྒན་ལགས་ཀྱི་སློབ་ཕྲུག་འདྲ་ཡོད་ར། ད་རྒན་ལགས་ལ་རོགས་རམ་བྱེད་འདོད་ཡོད་པ་ཡིན་ན། དོན་འདོད་བྱེད་འདོད་ཡོད་པ་ཡིན་ན་ཨ་ནི་རྒན་ལགས་ལ་ཐད་ཀར་འབྲེལ་བ་གནང་རོགས་གནང་ཞུ་ཡིན་ར། ཨ་ནི་རྒན་ལགས་ཀྱི་ཁ་པར་ཨང་གྲངས་འདི་ང་ཚོ་གི་ཌི་སི་ཀི་རིབ་ཤན་ལ་སྤྲད་བཞག་གོ། ཨ་ནི་རྒན་ལགས་ཀྱི་དེ་ཁ་པར་ཨང་གྲངས་འདི་ལ་ཝ་ཊི་སེབ་ཡོད་རེད། ཨ་ནི་ཁྱེད་རང་ཚོ་ཨ་ནི་འབྲེལ་བ་གནང་རོགས་གནང་ཞུ་ཡིན། ཨ་ནི་གཤམ་ལ་རྒན་ལགས་ཀྱིས་ཨ་ནི་བཀའ་མོལ་ཁ་ཤས་ཤིག་གནང་ཡོད་རེད། ཨ་ནི་འོ་དེ་ཉན་རོགས་གནང་ཞུ་ཡིན། འགོ་ནས་མཇུག་བར་དུ་ལྟ་རོགས་གྱིས། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ལགས་སོ། ཚང་མ་ལོ་ལ་ཡང་བསྐྱར་ད་ཉིན་གུང་བདེ་ལེགས་དང་ཨ་ནི་འཚམས་འདྲི་ཞུ་ཡ་ཡིན། ད་ང་ལ་ཁྱེད་རང་ཚོའི་ཕྱི་རྒྱལ་ཁག་ལ་ཡོད་མཁན་དེ་ཚོ་ཡིན་ན་འདྲ། ནི་ད་རྒྱ་གར་ནང་ལ་བཞུགས་བསྡད་མཁན་ཚང་མས་ཨ་ནི་ཚོ་ཅིག་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་འདུག་སེ་རོགས་སྐྱོར་དེ་ཧུར་ཐག་ཧུར་ཐག་བྱས་ནས་གནང་སོང་། གནང་བ་དེ་གི་འབྲས་བུ་དེ་ད་དངོས་གནས་ཅིག་ང་ལ་དངོས་གནས་སེམས་ལ་དཔེ་དགའ་བདེ་དང་ཅིག་དེ་ནས་རྒྱབ་སྐྱོར་མེད་པའི་སྐབས་ཀྱི་ཨ་ནི་ཅིག་ཚོར་སྣང་དཀའ་ངལ་ཡོད་པ་དེ་དཔེ་ལྷིང་འཇགས་འདྲ་པོ་ཕྱིན་འདི་འདྲ་བྱུང་སོང་། ཨ་ནི་ཁྱེད་རང་ཚོས་ད་ཕྱི་ནང་རྒྱ་གར་དང་ཨ་ནི་ཕྱི་རྒྱལ་ཁག་ལ་བཞུགས་བསྡད་མཁན་ང་ལ་རོགས་སྐྱོར་གནང་མཁན་ཚང་མས་སྤྱི་ཟླ་2པའི་ཚེས་17ཉིན་ཨ་ནི་33397འདུག་སེ་བྱུང་ཤག་ཨ་ནི་ཟླ་བ་དེ་ད་སྤྱི་ཟླ་3པའི་ཚེས་7ཉིན་མོ་དེ་ལ། 1099,989འདུག་སེ་བྱས། ད་ཁྱོན་བསྡོམས་53386འདུག་སེ་ངའི་ལག་ལ་འབྱོར་སོང་། ཨ་ནི་རྣམ་པ་ཚོ་ཚང་མ་ལ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ཅིག་ཁྱེད་རང་ཚོ་གིས་ཨ་ནི་ད་རོགས་སྐྱོར་གནང་བཞག་པ་དེ་ངས་ཅིག་ཆུད་ཟོས་སུ་མ་འགྲོ་བ་བྱས་ནས། ཨ་ནི་ཅིག་ང་རང་གི་བསམ་བློའི་ནང་ལ་ད་ཕྲུ་གུ་གཉིས་ལ་ཅིག་མ་འོངས་མདུན་ལམ་བཟོ་ཡ་དང་། ཨ་ནི་འདི་དང་མཉམ་དུ་ལ་ཨ་ནི་ཅིག་ཡང་གཞན་པ་མི་གཞན་པ་ང་ནང་བཞིན་གྱི་སྐྱོ་པོ་དེ་འདྲ་ཅིག་བྱུང་བ་ཡིན་ན་ཨ་ནི་ཁོང་ཚོ་ལ་ངའི་ངོས་ནས་ཅིག་རོགས་སྐྱོར་དེ་འདྲ་གནང་མཁན་གྱི་བསམ་བློ་དེ་འདྲ་ཡོད། དེ་འདྲ་ཡིན་ཙང་ད་ཁྱེད་རང་ཚོ་རྣམ་པ་ལ་ཚང་མ་ལ་དངོས་གནས་སོང་ད་ཡང་བསྐྱར་སྙིང་ཐག་པ་ནས་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། མོ་མོ། རྒན་ལགས་ཀྱི་མོ་བསང་། ཨ་རོ་ཡ། ཨ་ནི་མོ་མོ་དེ་ཨ་ལུ་མོ་མོ་རེད། ཨ་ལུ་མོ་མོ་རེད། ཨ་ལུ་མོ་མོ་རེད། ཨ་ནི་ལ་ཕིང་བཙོང་གོ་རེད། རྒན་ལགས་ཡ་ལ་ཕིང་བཙོང་གོ་རེད། ལ་ཕིང་དང་པ་ར་ཐ་དང་ཚང་མ་བཙོང་གོ་རེད། ལ་ཕིང་དེ་འདྲའི་ཆེ་དེ་དང་ཨ་ལུ་པ་ར་ཐ་སི་པེ་ཤལ་རེད། ཨ་ལུ་པ་ར་ཐ། ནོར་གྱི་ཨ་ལུ་ཡི་གོ་ཤི་ད་པ་ར་ཐ་འོ་དེ་རེད། ཞིམ་པོ་དེ། ཨ་ལུ་མོ་མོ་རེད།